Welcome back to Deep Platform. Please subscribe. མ་ཡིན་རྡོ་རྗེ་འདིར་ཆེ་ལེ་རེད། ཐེངས་མ་དང་པོ་གི་དྲེད་མོང་དེ་དྲེད་ཆུང་རེད་གི་དྲེད་རྒན་རེད་འདུག་དྲེད་རྒན། དྲེད་རྒན། ཨོ་ཤེ། བོད་ཉི་མ་ལ་ཚོ་ད་ལྟ་འགྲོ་ཆོག་གི་གྲོང་མོ་རྒྱལ་ས་འདི་ང་བ། དྲེད་རྒན་ལོ་ཅི་སེ་ཚ་རེད་ས་ག་ག་ཉེ་ཡ་ཟིན་ནི། ཉེ་ཡ། ཉེ་ཡ་ཟིན་ཚ། དེ་དྲེད་རྒན་ཚོ་ཅི་མིན། ངས་ལོ་40་50་ཚ་རྗེས་སུ་ཟམ་ཐོན་ཉི་མ་ལ། ཨ་ཉོ་མགོ་ཡོད་སུ་ཟམ་ཐོན་བོད་ཉི་མ་ལ། ཕྱི་རྒྱལ་ཁ་འདོན་གྱི་འཇོ་བའི་བསམ་པའི་ངེས་རུང་། ཉིན་གུང་མགོ་ཡོད་ཤིང་མཚན་མགོ་ཡོད་ཤིང་། མཚན་ལ། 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 ཁྱོད་ཀྱི་བརྗོད་ཚར་དུས་ཕྱི་ཉིན་མ་ཁྱོད་དྲེད་མོང་ལ་ཕི་ཟ་མ་ཁ་ཟ་ཡིན། ཟ་མ་ཁ་ཟ་མ། ཁ་ཟ་མ། འོ་ན་ཟ་མ་ཚུར་ཅི་ཕྱིན་ཁེ་བཤད་བཞིན་ཕྱི་ཉིན་མ། ཅི་ཕྱིན། ཅི་ཕྱིན། ཇ་ཁུ། མཚན་ནང་དེ་ལས་ཉུང་པ་དེ་འདྲ་རྗེས་ཚ་དང་ཕྱི་ཉིན་མ་དེ་འདྲ་ཁ་ཚ་ཅི་ལས་རེད། ཉི་མ། ཨ་མ་མ་ཨ་མ་མ། ངས་ཇ་ཁུ་ཅིག་ཕྱིན་གྱི་ཤིང་། དེ་དྲེད་མོང་དེ་བོད་ཉི་མ། དེ་ནི་ཁྱེད་གཉིས་ཐག་ཅི་སེ་ཏོག་ལྟ་གི་དེ་དྲེད་མོང་དང་པོ་དེ་དེ་ཁྱེད་གཉིས། ཐ་སི་རེ། ཟླ། ཟླ་5་རེད། ཟླ་5་གྲོལ་གྱི། དེ་ཚང་ནི་ཁུ་རུ་ཕི་ཨ་སོགས་ཡོད་དེ་དང་ཆུ་ཕི་ལ་སོགས་ཡོད། ཕི་ཨ་སོགས་ཡོད། ཆུ་ཕི་ཨ་སོགས་ཡོད་འགྲོ་ལེ་རེད། ཨོ་ཡ། ཁྱོད་དེ་འདྲ་བྱོས་ཟེར་ལེ་ཨོ་ཡ། མ་འགྲོ་ས་འགྲོ། ངས་ཉི་མ་ལོ་ཚོ་སྟོང་བྲིས་ནི་མི་ཤེས་དགོས་ནི་ཤེས་ངས་ཁྱོད་ཨ་སོགས་ཡོད་སང་གི་དྲན་ཞིག་ཡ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 ། མ་རྩ་དེ་དྲེད་མོང་ཐེངས་མ་དང་པོ་གི་དྲེད་མོང་དེ་འབོ་ལེ་ལེ་འདྲ་ཡོད་རེད་དེ་ཤ་ཁ་ཁ་ར་ཡོད་རེད། ཤ་ཤན་པ་ཟེར་ན་ཨ་ཤ་རྒྱག་པ་ཟེར་ཟེར་ལ། ཨོ། ང་ན་ཟེར། ཅི་ཟེར། ཆུ་རུལ་ར་ཅོར་སི་ཆུ་རུལ་ར་ཅི་ཨ་སོགས་ཡིན་རྒྱུ་ས་ཡོད་གྲོ། མ་ཟེར་གི་ད་ག་ཨ་ཡོ་ཡོ། ཅི་འདྲ་ཡོད་སྐོར་གོ་བ་ལེན་ནོ་བཟོ་མ་གི་གི་རྒྱ། དེ་ནས་ཅི་འདྲ་ཟེར། ཁ་ཤན་པ་མ་ཟེར། ཅ་ཀོང་ཀོང་དེ་འདྲ། ཨོ། ཐེངས་མ་དང་པོ་ཆོག་གི་རྒྱུ་རེད་དེ་ཁྱེད་ནི་ཤུགས་ཆེ་ཆུང་ཅི་སྲིད་བལྟས། ཤུགས་ཆེ་ཆུང་། ཤུགས་ཆེ་ཆུང་ལྟོས་ཞིག་ཟེར། ཤ་ཁྲག་གྲོགས་ཡོད་སམ་ཤ་ཁྲག་གྲོགས་ཡོད་སམ། ཤ་ཁྲག་གྲོགས་ཚ་ལེ་རེད་ད་ཅི་ཤེས་འོང་། ཨོ་ཡ་ཡི། བོད་ཉི་མ་ལ་ཚོ་ད་ངི་མ་བཟོ་འདི་ད་གཡུན་པ་བར་འགའ་ཡོད་སྲིད་འདི་ནོ། གྲི་པོ་ནང་ནས་ཕི་ཁ་ཡོང་ཟེར་ཡོད་རེད་ཁ་དེ་ལས་རི་མ་ཚོ། ད་དོན་དག་སྡུག་སྡུག་གིར་རྩེ་ཚ་དེ་གཡུན་པ་བར་འགའ་ཡོད་སྲིད་འདི་ནོ། ཉི་མ་ལ་ཚོ། ཨོ་ས་ཁྲེ་ཆེ་ས་བདེ་མོ་གྲོང་ཁོ་རེད། ཡང་ཡི་ཚོད་རིན་འགྲོ་རྒྱུ་མ། སུན་ད་ལ་དྲེད་རྒན་སྐྱེ་སེང་གི། ང་སུན་ད་མེད། བོད་ཉི་མ་ལ་ཚོ། བོད་ཁམས་མངའ་སྡེ་ཞིང་ཁམས་ལ་སུན་ད་ཡི་དྲེད་མོང་མང་ཅིག་མི་རྫོགས་སྐུ་ཁྱོད་དྲེད་མོང་འདྲ་ཅིག་ཐོས་མ་ཐོས་ནི། ང་སྨན་འདྲ་བར་གི། སྨན་འདྲ་ད་གོ་དྲེད་རྒན་ཡིན་གི། ད་གོ་གནས་ཚུལ་གསར་པ་གོ་བུ་ཐི། འདི་ཞྭ་སྟག་སྤྲང་མོ་བརྒྱད་བདེ་མོ་དྲེད་རྒན་དེ་འདྲ་རྩེ་བོ་འདི་ཚན། ཕ་ཆུ་ཚུན་ཆུ་བཟོ། ད་རྒྱ་སི་མི་འདྲ། ཉ་ཏོག་ལོ་ཕྲེང་གཉིས་རེ་ཚ་གསུམ་རེ་ཚ་ཐོས་སོང་དྲེད་རྒན་ཐོས་མྱོང་། ཁྱོད་མི་ཚེ་བརྒྱུད་རིམ་གྱི་ཁྲོད་ནས་ཟེར་ཡང་། ད་ཁྱོད་ཕིར་དྲེད་མོང་དང་དྲེད་རྒན་དང་། དྲེད་ཕོ་དང་དྲེད་མོང་གཉིས་ཕན་ཚུན་བར་ལ་བརྩེ་བ་སྤྲད་ཤེས་ནི། ད་བར་དུ་གཉའ་ཏོག་ལོ་ཕྲེང་རེ་རེ་གཉིས་རེ་དོད་སོང་ཟེར་དྲི་རྒན་དེ་འདྲ་ཐོས་མྱོང་། ཨ་ནི་ཙི་གང་ངོ་མར་ཅུང་ཅོག་ཐོས་ཐི། ང་ངོ་མར་ཅུང་ཅོག་ཐོས་ཡོད་ས་རེད། བརྒྱ་ཆ་100་རེད་མ། རྒྱ་ད་ཐག་རིང་པོ་མ་ཚ་མ་ཤེས། རྒྱ་ད་6་པ་ནང་། རེ་མོ་ད་ཐོས། རྒྱ་ད་6་པ་ཟེར་ན་སྔ་ཚིག་ཟེར་ན་ད་ལྟ་ཟེར་ན་ཙི། ད་གོ་བ་ལེན་མོ་བརྟན་པོ་རེད་གི། རྡོ་དུ་སྐྱེས་པ་རེད་གི། སྔ་མ་དེ་ད་ད་ལྟ་ལ་ཡོད་འདུག་ལ་རེད། སེམས་ལ་རྫོ་དོན་ལེན་ས་མི་འགས་ཆོས། དྲེད་མོང་ཁེ་རུ་མ་ཁེ་འགྲོ་དེ་འདྲ་སྡོད་དུ་ས་གི་རེད་དུས་རྒྱུན། དྲེད་རྒན། དེ་ཁོ་ཤོད་ཅི་འདྲ་རེད། ཨ་མ། ཁྱོད་ཅི་འདྲ་རེད་མ། རྒྱ་མ་200་ཚ་སྤོང་དགོས་ཁོ་ཚོ་སྤོང་ཐུབ་ས་ཡོད་རེད། ཐུབ་ས་འོ་མ། ཐུབ་ས་ཡོད་མ་འོང་། ཁྱོད་ཅི་འདྲ་རེད་མ། རྒྱ་མ་200་ཚ་སྤོང་དགོས་ཁོ་ཚོ་སྤོང་ཐུབ་ས་ཡོད་རེད། ཐུབ་ས་འོ་མ། ཐུབ་ས་ཡོད་མ་འོང་། དེ་ཙི་ལ་ལ་འདྲ་ཁྱོད་རེད། ཁྱེད་གཉིས་སུ་ཤ་རྒྱག་རེད། འདྲ་ས་རེད། འདྲ་ས་རེད། མང་འདི་མང་། ཡ་ཡ་ཡ། དེ་ནི་དེའི་སྔོན་ནས་དྲེད་མོང་ག་ཚོད་ཐོན་མྱོང་མ། ད་ལྟ་དྲེད་མོང་འདི་ངོ་མ་ཤེས་གི་སྔོན་ལ། ང་བཟའ་ཚང་། དེ་ད་ལྟ་དེ་གི་བཟའ་ཚང་སྔ་མ་དེ་གི་བཟའ་ཚང་རེད། མ་རེད་གི། སྔ་མ་དེ་ང་འདུག་རོ། ད་ལྟ་དེ། མ་རེད། ང་སྐད་ཆ་བདེ་མོ་བཤད་ལེ་ངོ་མ། ངོ་མ་ང་ཨ་ཉོ་ཕ། དེ་ནས་ད་ལྟ་ཨ་ཉོ་ཕ། གང་རེད་ཚེ་ལེ། དེ་ད་ལྟ་འོ་དྲེད་མོང་སྐྱེ་ཡོད་ལེ་རེད། ད་ལྟ་བཙལ་ཡོད་ངོ་མ་ད་མེད་ཡོད་ལ། ད་ལ་ཅིག་གི་真的ངོ་མ་འདི། ད་ལྟ་མེད་ཡོད་ལ། ཨ་རོ། ཁྱོད་ཉི་མ་ལ་ཚོ། ད་འདི་ནི་ངོ་མ་འདི་རོགས་གི་དཀའ་མོ་སྤྲང་མོ་ག་རེ་ནོ། མ་རེད་གི། 6月份。6月份分了。就今年的6月份。对。ངོ་མ་ཟེར། 哦，这7月份，7月份的ད་དྲེད་མོང་གསར་པ་ཐོན་མ་ཐོན། 没有，真的没有。就后面那个有六，后面那个有6月份分了是吧？我们两个，我们谈了三四年，然后今年分了。后面那个。哦。前面那个我小孩的爸爸。前面那个是牛，后面那个是杂草。དེ་རེད་གོ་ག་ག་ཅག་དེ་རེད་དེ་རེད། དེ་རེད་ཅེ། 前面那个是牛，后面那个是杂草。ཨ་རོ་དཔེ་ཉི་མ་ལ་ཚོ་ཏི་ལོ་ནང་ཚ་པོ་ཙེ། 这里有这这是我的。前面那个小孩的爸爸，我的都说离了，后面那个男朋友，给了，分了，但没有。啊，前面那个离了，后面那个分了是吧？我也一大个的，བོད་ཉི་མ་ལ་ཚ་ནང་མོ་ཁར་ཁ་ཐུན་གི་བོད་ཉི་མ་ལ་ཚ་前面那个离了，前面那个离了，后面那个分了。再下一步，再下一步来一个的话，你们两个怎么样？咱一起死了怎么？咱没有了，我妈直接就等到去了。哦呀，དེ་ནས་འདི་རྒྱ་ཟླ་བདུན་པ་ནང་དྲེད་མོང་གསར་པ་གོ་ཐོས་ཐུབ། 没有的。ཉེ་ཆར་གི་དྲེད་མོང་དྲེད་ཆུང་དེ་ནང་ཁ་པར་བརྒྱབ་ཡོད། བརྒྱབ་ལོ། ཨའི་འདི་དྲེད་མོང་འདི་ཚ་བུན་ག་ཟེར་མི་ཁ་འདྲ་སེམས་ནང་ལ་སུ་ཡོད། ད་དཀའ་མོ་རེད། ལི་ལོ་འདི་ཁོང་ལ་བཟོ་དགོས་ན་བོད་ཉི་མ། འདི་སེམས་ཁོང་གི་རྟོགས་དགོས་ས་ཁྱོད་རང་རེ་སྐུལ་གཏོང་པ། ད་ང་སྐད་ཆ་བདེན་པ་འདི་འདུག་ཤེས་ལ་ཡིན་པ། སེམས་ཁོང་གི་རྟོགས་དེ་ར་གི་རྟོགས་ལས་མ་ཚད་དྲེད་མོང་ཁྱེར་ཁྱེར་ར་ཁ་པོ་རྒྱག་དུ་འདུག་ཤ་ཚ་མོས་སྐད་ཆ་བདེན་པ་དེ་འདུག་ཤེས་སོ། བོད་ཉི་མ། བོད་ཉི་མ། བདེན་པ་ཤེས་ཆེ་དངོས་གནས་དགེ་བཙོང་ཞིག་བདེན་པ་ཤེས་ཆེ་ཅི་ཉིན། ཤེས་མ་ཡི་ཅི་ཤེས་མ་རེད་མི་རྒྱ་རེད་མི་རེད་མི་གཏོང་མི་ནས་ངོ་ཚ་མ་བོད་ཉི་མ་ཅི། ཏན་ཏན་ཙ་ཅག་ཏན་ཏན་ཙ། ཁྱོད་རའི་འཚོ་བ་བདེ་སྐྱིད་ཡག་མོ་མ་རེད་དེ་ནི་རེད་དེ་རོ་གོ། ཨོ་ཡ་མ་ད་ང་སྐད་ཆ་དེ་ཡིན། ཡང་ད་འཇོན་ཡང་དྲི་ཁུར་སོ་དེ། དེ་ཆི་དྲི་ཡ་ཁོ་གེའོ། ཉི་མ་ལོ་དྲི་དྲི་ཤི་ཆེ་ས་ད་དུ་ཡོད་ཛོ་ལེ། ད་ཁྱོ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 ད་དེ། ཨ་རོ་ཤི་ལ། ཉ། ད་ཁོང་ཚོ་སོ་ཧྥང་ད་ཛོ་ལེ་ཁོ་ཞོག་ཚོ་སྙིང་གོ། གཉིས་དེ་མོ་ཧྥང་ད་ཛོ་རེད་ཡ། ཨོ་རེད་དངོས་གནས་རེད། དྲེད་མོང་ཀོ་ཀྲང་སི་ཀོ། ཨ་ཕི་དགའ་མ་ཕི་ཕི། ཨ་དེ་ཐེངས་དངོས་གནས། ཨ་ཡེ་ཐེངས་དང་པོ་དྲེད་མོང་དེ་དྲེད་གྲོགས་རེད་སི་དྲེད་གི་རེད། ད་ཆི་བ་དེ། ཨ་འགྲོ་རྫོང་རེད་ཆོག་ཕ་དྲི་དེ་ཡ་ཁོ་རེད་ཀོང་ཁྲོ་པ་དེ། ཨ་རེ་ཤི་མ་དེ་རྫོང་མ་དེ་ཕི་སྐད་ཆ་ལན་ཁར་ཁ་དུ་ཕི་ཇོ་ཅི་ཤི། ད་ཅི་འདྲ་ཟེར་དགོས་རེད། དྲན་དྲན་དྲན་ས་རེད། ལོ་འདི་ས་དེ་དྲན་དྲན་རེད། ལོ་25་མི་རྒྱ་དྲན། མ་རེད་འཇོན་ཁྱོད་དྲི་ལི་རེད་མ་དེ། དྲེད་རྒན་རེད་དོ་དྲེད། ཨ་འགྲོ་རྫོང་རེད་ཆོག་ཕ་དྲི་དེ་ཡ་ཁོ་རེད་ཀོང་ཁྲོ་པ་དེ། ཨ་རེ་ཤི་མ་དེ་རྫོང་མ་དེ་ཕི་སྐད་ཆ་ལན་ཁར་ཁ་དུ་ཕི་ཇོ་ཅི་ཤི། ད་ཅི་འདྲ་ཟེར་དགོས་རེད། དྲན་དྲན་དྲན་ས་རེད། ལོ་འདི་ས་དེ་དྲན་དྲན་རེད། ལོ་25་མི་རྒྱ་དྲན། མ་རེད་འཇོན་ཁྱོད་དྲི་ལི་རེད་མ་དེ། དྲེད་རྒན་རེད་དོ་དྲེད་སོག་རེད་དྲན་དྲན་རེད་དོ་དེ་དྲེད་གི་རེད་དེ་དེ་ས་ཚི་དོ། དྲེད་གི་རེད་སོ་དྲེད་ས་རེད་སོ་དྲན་དྲན་རེད། 30以上的དྲེད་རྒན། 25岁到30岁དྲན་དྲན། 25以下དྲེད་ཕྲུག་ད་དྲེད་ཕྲུག་ཡིན་ས་ཡོད་མ་ཟེར། དྲེད་ཕྲུག་ཡིན་ས་ཡོད་ད་སོ། དེ་ཆི་གྲོགས་དོ་ག་སྐྲ་ར་མ་པེ་པེ་ཡོད་དེམ་ཆེ་སན། བོད་ཉི་མ་ལོ་ཚང་། སྐྲ་ར་མ་པེ་པེ་འཐེན་དེམ་ཆེ། སྐྲ་ར་མ་པེ་པེ་ཅི་ཡོད། མགོ་ཐོག་ཅི་ཨ་ནི་ནོར་ལོར་དེམ་ཆེ་ནོ་ད། ད་གང་རོགས་ཟེར་ཁྲིད་ཡ། ཐེངས་མ་དང་པོ་དྲེད་མོང་ཐུག་ས་གྲོང་ཁྱེར་རེད་དོ་ཕ་ཡུལ་གི་འབྲོག་པ་ནོ་རེད། ད་ཤོད་ཟི་ཅའོ་ཧྲི་ནོ་ལ་རེད། སློབ་གྲྭ་སློབ་ཕྲུག་ནོ་གི་དྲེད་མོང་ཐུག་ལས་གོ་ཤོག་དེ་དེ་ན་མ། གོ་ཤོག་ཡིན་ས་གི་བོད་ཉི་མ། མ་རེད་ངས་ནི་དགའ་ས་འདྲི་ལེ་མེད། ངས་ནི་དགའ་ས་འདྲི་ལེ་མེད། ང་ལྷོ་ཁོག་ནོ་ལ་བསྡད། ལྷོ་ཁོག་ནོ་ལ་བསྡད་འདྲ་དེ་བསྡད་ཡ་ཟ་ཚི་མོ་དྲང་བོ་རེད་དེ་ཀུ་ཅི་བོད་ན་བསྡད་ཡ་འཛིན་ནི། དེ་ནས་ང་ས་གི་མི་འདྲི་ཡོད་ཟེར་དེ་དངུལ་དངུལ་ལ་དྲང་བོ་རྒྱལ་ཟ་དུས། སྤྲོ་ཟེར་དུ་ཚང་མ་ཨ་འདྲའི་པོ་ཤི་ཟ་དུ་སེ་མོ་གང་མོ་ཁོ་ཡིན། ད་ལྟའི་དངོས་པོ་དྲེད་མོང་ཡིན་འགྲོ་བོད་ཉི་མ། དེ་དངོས་པོ་དྲེད་མོང་ཕ་དྲེད་མོང་ཡིན་ས་ཡི་འགྲོ་དེ་ད་འགྲོ་ཁྱེད་ཁྱེད་ཁྱེད་འགྲོ་མོ་ལྟོས། འདི་མོ་ངུས་ཟི་ཡོང་། ཚོང་ཚོགས་དུ་འདི། ཚོང་ཚོགས་དུ་འདི། ཕུ་འདི་ལྷ་མཚོ་གཉིས་ཕི་ལ་གདོང་ལེན་བྱེད་དགོས་ཟེར་རེད། ཁྱོད་གདོང་ལེན་མ་ཙམ་མ་བྱེད་ཁྱོད་ཁྱེད་ཤི་ལྟོས་ཟེར་རེད། ངས་ནི་ངོ་མ་ཙམ་མི་ཤེས། ཁ་རོག་འཛིན་ལེ་རེད། དེ་མ་རེད་ལྷོ་ཁོག་ནང་ལ་ཉོ་ང་གེར་མ་འདུག་ཡི་རེད་ལེ་ཡ། རེད། དེ་ནས་འཛིན་འོང་འདུག་དེ་ནས་དེ་ནས་བཟོ་དེ་ནས་ང་དྲུག་རྩེ་སྒུག་ལ་དྲུག་རྩེ་ཚང་མ་ས་ཁ་སྒྲིག་ཡ་དེ་དེ་ནས། དྲུག་རྩེ་བཟོ་དེ། དྲུག་རྩེ་དྲུག་རྩེ་དྲུག་རྩེ། དྲུག་དྲུག་རྩེ་དེ་ར་སྒུག་ལེ་དེ་ནས་པང་གདན་སྒུག་འཇའ་ཟ་དུས་ཤུགས་མ་རྩ་མི་འགའ་དེ་ནས་ང་ས་ཀ་བུ་ན་ཨ་ཙེ་ནི་ཅེ་དྲ་མོ་རྒྱ་ཟ་དུས་ང་རུ་སེ་མོ་ཚང་མ་ཡང་ཀོ་ནི་ཁྲག་ཚང་མ་འབེན་ནི་ཤིང་ག་སྐྲ་དམར་པོ་བཟོ་དེམ་རྩེ་ཞིང་། སྐྲ་དམར་པོ་བཟོས་མི་གི་སློབ་གྲྭ་རེད་འདུག་རྒྱ་རེད་བོད་རེད་འདུག་བོད་རེད་འདུག་དེ་ནས་ཕི་གོ་ད་ར་དར་ཅི་ཨ་ཁྲོ་ཏིས་མེད་དེ་འདྲི་མ་བྱེད་ཁྱོད་སྨྱོ་འོ་ལེར་སེམས་ར་ཅི་རྫིས་མེད། དེ་རྫིས་ཚེ་རེ་འདུག་རྫིས་ཟ་ཚེ་རེ་ཚེ་རེ་ནག་རྫིས་ཟ་རེ་དེ་ནས་ཁ་མི་ཉན་འདུག་ བོད་ཉི་མ་ལ་སོ་དེ་འདྲ་ས་ཁྲལ་སྤྲོད་མི་ཆེ་སེ། དེ་ནས་དེ་ན་མ་དེ་ན་ཆག་གི་རྒྱུ་ཚ་དེ། དེ་ན་པའི་ཉིད་དེ་དེ་ཨང་ཆག་གི་རྒྱུ་ཚ་དེ་ཀུ་རེ་རྒྱུ་དེ། དེ་ནས་ང་དེ་ཕ་ངུ་ཤི་ངུ་ཤི་སུ་ཞིག་ན་བེ་སི་ལེ་དེ་ལུས་པོ་གང་པོ་ཁ་ལེ་ཀྱི་དེ་སྨུག་ཏོ་རོ་ཤི་ཚ་སི། ཅེ་སེ་སྨུག་ཏོ་དུ། ལུས་པོ་ཁ་ལ་སྔོན་པོ་ཅུང་ཅུང་བཟོ་ཚ་དགོས་རེད་ས་ང་རེ་སྔོ་ཐིག་ཐེན། ཁྱོད་འདི་སྐད་དུད་འགྲོ་གྲོགས་མོ་གོ་ཟིག་ཅི་འདྲ་ཡིན་ན། བོད་ཉི་མ་ལོ། ཨ་ཡིན་འདི་ཉི་ཚན་གྲོགས་མོ་ཁ་པོ་རྗེ་རེད་བཟོ་ཟིག་ག་ག་རྒྱ་ན་ངི་མ་ཆོག་ཏུ་ཅི་པ་རེད་ཚ་བོད་ཉི་མ་ལོ་སོང་། ཁོ་ཤ་དེ་ཆ་འདུག་གི་གོ་མི་བདེ་ནི་གོ་ལ། དེ་ནས་ཨ་གི་ཤི་ཉིན་མི་ཤི་ཉིན་མ་ཡག་ལོང་ཕི་སོན་མི་གི། མ་རེད་ང་སུ་ཞིག་ན་ཕ་འབོད་སི་ལེ་དེ་ནས་ཁྱེད་མེད་ད། ཅི་ཟེར་གོ། དེ་ཉིན་གུང་ནང་ལ་ཕེབས་པ་སུན་ཟིན་ཟེར། དེ་ནས་གཞན་ཚོས་ཡོང་ཅག་བཙལ་ཞིག་དེ་དྲན་མོ། དེ་བ་ཞིག་ངོ་མི་ཤེས། དེ་འདྲ་ཚ་པོ་བོད་ཉི་མ་ལ་དེ་དངོས་པོ་འགྱོད་པ་ཡོད་ས་ཡོད་ཏོ་ད། ད་དེ་རྒྱ་དེ་ན་རུ་པན་ཟེར་ཟེར་བོད་ཉི་མ་ལ། ངས་དེ་དུས་དེ་ན་དྲི་ཙི་མི་བཏང་མི་དྲི་ཙི་གི་ན་ངས་བཙུགས་ཡ་ས་ཞིག་དེ་ཉི་མ་ནང་ཡག་སི་ཚ་དེ་སེམས་དགའ་མོ་མ་འདྲ་རེད་ཞུ་དང་སེམས་སྡུག་མོ་མ་འདྲ་རེད་ཞུ། སེམས་དགའ་མ་ཞུ་ངས་དྲི་རྒྱུ་ཡོད་ན་བཙུགས་ཡ་ས་ཞིག་དེ་བོད་ཉི་མ་ལ་དེ་འདྲ་དྲན་མོ་ཤ་ཚ་མོ་བཙལ་དེ་དྲི་བཙུགས་སྨྱོ་འདུག་རེད། དེ་ནས་དེ་གཞི་ནས་དྲེད་མོང་གཉིས་པ། ད་འོ་ལེ་མ། ད་དྲེད་མོང་ཐུག་མ་འཇུ། དེ་གཞི་ནས་ད་མ་རེད་པོ་དྲེད་མོང་འདྲ་ཅིག་ཐུག་མ་མྱོང་ནས། ཐུང་གོ་ཐུང་གོ་ན་གི་ད་ག་ཐུག་ཅིག་མང་གི། དེ་ཟེར་གི། དེ་ཐུག་ཞེས་ག་ཐུག་མ་འཇུ་ཟེར། ད་དྲེད་མོང་ཐུག་མ་འཇུ། དེ་གཞི་ནས་ད་མ་རེད་པོ་དྲེད་མོང་འདྲ་ཅིག་ཐུག་མ་མྱོང་ནས། ཐུང་གོ་ཐུང་གོ་ན་གི་ད་ག་ཐུག་ཅིག་མང་གི། དེ་ཟེར་གི། དེ་ཐུག་ཞེས་ག་ཐུག་མ་འཇུ་ཟེར། དུད་འགྲོ་ག་འདི་སྐད་གྲགས་མོ་གོ་སོང་དེ་ཉིན་མོ། ཁྱོད་ཆང་ཁར་ཉི་སེ་རྗེས་ས་ཆང་འདུག་ལ་ཞེས་ཆང་འདུག་སྐད་གོ་མི་དོན་ནི། བོད་ཉི་མ་ཨ་ལོ་ཚོ་མ་ཆང་འདུག་སྐད། ཆང་འདུག་སྐད་མ་ལས་ཨ་གི། ཆང་འདུག་སྐད་རེད། མ་རེད་མ་རེད་མ་རེད། དེ་ཐུག་ཁོང་ཐུག་ཁོང་ཡ་ཐུག་མ་ཤོད་ཟེར་དུ་དེ། དེ་ནས་ཁ་པར་ནང་ལ་དགའ་ས་འདྲ་བོ་བསྒྲིགས་མྱོང་དུས་དེ་ནས་ངོ་དངོས་པོ་མཐོང་མ་མྱོང་ལ། ཁ་པར་ནང་ལ་དགའ་ས་འདྲ་མོ་བསྒྲིགས་མྱོང་དེ་འདི་ངོ་མཐོང་མ་མྱོང་། ཧྲུའུ་ཅི་ནི་མེད་ཐ་ན་དེ་ཅི་མེད་མེད། ཨོ་ཡ། ད་འཕྲུལ་འཁོར་དེ་གཉིས་ཆུ་རུ་བྲིས་ད་ང་གཅིག་གཏོང་འགྲོ་གི། ཅི་རེད་ཁྱོད་ཅི་ཤོང་ལེ་རེད། དྲེད་མོང་སྐོར་ཅིག་རང་འཇོན་ཡོང་དབང་རང་འཇོན་ཡོང་དབང་དོ་ར་རྫོགས་དེ་ང་འཇོན་འདུག་ཆེ་ཆེ་འགྲོ་ཟེར། 毛毛，毛毛两个字是灯牌。 དེ་འདི་ཙོ་ཡ། ད་ལ་ཆེ་འདི་འཕྲུལ་ཚོང་གི་དྲི་ཆོག་དེ་ལེ། དེ། ཡ་ཅི་ཡ་གི་ཤོག་ཤོག་བོད་ཉི་མ་ལ་ཚོ་ནང་ཧྲན་འདྲེན་ཧྲན་སྣེ་འཛུལ། ཁོ་སྐད་ཆ་སྣེ་ལེ་ལེ་བི་དྲི། དྲེད་མོང་སྐོར་དྲི་གི་མ་ནི་ཁོ། ང་ལུས་པོ་དུ་དཀར་པོ་འདའ་འཕྲ། ད་ད་རེས་དྲེད་མོང་སྐོར་མ་དྲི་ཁོ་རེ། དེ་ཆེ་ཁྲ། རྟ་སའི་སྐོར་དྲི། རྟ་སའི་སྐོར་དྲི་འོང་། རྟ་སའི་སྐར་མདའ་ཆེ་ལུས། རྟ་སའི་སྐར་མདའ་ཆེ་ལུས་ཟེར་ན། ད་ཤུ་ཤུ་ཅི་པ་རེད་རྟ་སའི་དྲེད་མོང་ནི། 意思是对对对。 ཨོ། རྟ་ས། རྟ་ས་ཅི་རྫོགས་ད་གོ། རྟ་ས་དང་པོ་དེ་ལ་རྟ་ཅི་འགྲོ་ད་རྫོགས་གི་ད། ཨ་རེ་གི། 一千万了呀，一千万。 དེ་ཤེས་མ་རེད། སྐར་གང་དྲག་པ་དེ། ཅི་འགྲོ་སྤྲད་གི་དེ་གཙོ་དེ། གཙོ་ནི་གུ་ནི་རྒན་རྒྱ་ཡོང་ཨ་ཙི་གོ་རུ་པ་དེ་ནི་ཁོ་རེད། ངའི་ཕ་ཡུལ་མདོ་འདི་རེད་ལེ། རྟ་འོ་ལེ་རྟ་རྟ་ས། རྟ་ཡོད་མ་ངེས་རོ། ད་ཆོག་མི་སེ་གི་མི་སེ་གི་ནོར་རེད་ལེ། 听不懂那种，我是翻译的。 ད་བོད་ཉི་མ་ལོ་ཚོ་མི་ཤེས་ཁོ་བཟོ་མ་མོ་ཚོ་གི་གི་རྒྱ་ཚང་མ་ཧྥ་ཡིན་བཟོ་རེད། ཨོ་ང་ཕ་དྲང་ལེ་མི་ཤེས་ཁ་བས་དེ་ཏུ་དངོས་གནས་དྲང་ནས་དུ། ཕ་ཡིན་ནུ་ཕ་ཡིན་མདོ་འདི་ད་ས་གི་ས་ཁྲི་ཆེ་ས་དང་འདྲ་རེད་ཉོ་ཡིན་ངུ་སུ། ད་དེ་ནི་མ་བཟོ་རེད་ནི་མ་ད་བཟོ་ལེ། དངོས་གནས་དངོས་གནས་ནི་མི་ད་བཟོ་ལེ། རེད་མ་མྱོང་། ད་ཡ་མོ་ཛུ་འཇོན་ད་ལ་ཅིག་དངོས་གནས་དྲང་ནས་ཛུ། དངོས་གནས་རེད་མ་མྱོང་ངི་ནོ་ས་ད་དྲང་མོ་ཡོད་མ། ཨོའི། ཁྱེད་ཚོ་ཐང་ཆེན་ག་ནས་བཙལ་ཡོད་རེད། དེ་སྤྲོ་ཡོད་མ། ད་དྲེད་མོང་། ཁྲི་ཁྲི་སྐོར། ད་མི་རིགས་སྒེར་གྱི་དྲེད་མོང་ཐུག་རག་རོ་རྒྱུ་དགུན་ཕི་ཁྲིབ་དགའ་ས་ཡ་ཐོག་འོ་རེད། དྲེད་མོང་ག་ཚོད་ཐུག་མྱོང་མི་ཚེ་ནང་། དྲེད་མོང་དྲེད་མོང་10་ཐུག་མ། ད་འཇོན་ད་ལྷ་ཅིག་སྙིང་པོ་གཏོང་། དེ་ཉི་མ་ལ་ཚོ་འཇོན་ད་ལྷ་ཞིག་ནི་འདྲི་ཤིང་འདྲི་ཁྲོན་པ་རྩེ་མི་ཅི་བདུད་བདུད་རེད་འགྲོ་སོ་ཚོ་མ་ཡིན་སོ། དེ་ཅི་རེད་ང་ས་ཙེ་རི་ལྟ་ས་ཡ་འགྲོ་ལེ་འདྲ་དེ་ཀྲུ་ཁྲ་མི་འགྲོ་ལེ་འདྲ། དེ་རིང་ཁྱོད་རང་ཡོང་ལེ་མ་བྱེད་ཚོད་ཀ་ད་ཁྱེད་མེད་ཡི་ཁ་ཞིག་མི་ཡོད་ཀྱི་འོང་དྲེད་མོང་ཨ་དེ། ད་ལྟ་ནི་ཞིག་ད་ནི་ཞིག་བུ་ཡོང་གང་དྲི་ཅན་དབང་གི་དྲེད་མོང་མ་དེ་དྲེད་མོང་འདྲི་ཅི་ཐོས་མ་ཉིད་དུ་སུ་ནང་ལ་འགྲོ་རེད་དེ་ཉིན་མ། 老虎是什么？ དེ་དེ་དེ་འགྲོ། དྲེད་མོང་ག་ཚོད་ཐུག་མྱོང་། དྲེད་མོང་50་ཙམ། ཡ། ཀ་ཀི་རྒྱ་མཚོ་སྐད་ཅོ་ཅིག་དང་ཅི་ཟེར། དྲེད་མོང་50་ཙམ། ཟ་རོ་ལ་ཞ་དཀར་པོ་དུ་ཀུ་མ་ཡིན། དེ་ནང་ནས་དྲེད་རྒན་ལོ། དྲེད་མོང་ལོ་ཆེ་ཡ་ལོ་ག་ཚོད་ཙམ་ཐོན་མྱོང་། 50་ང་སེ་གི་གི་ཇ་དྲེད་མོང་50་ཐུང་དུ་མ་མྱོང་ངོ་། དེ་ནས། དེ། ཨ་རོ་ད་ཁ་རོ་དུས་ཚོད་འཕྲོ་བརླག་གཏོང་དེ་ནས་ཉི་མ་ཕི་ལན་ཐག་ཐག་མི་བརྗེད། དྲེད་རྒན་ཐུག་མ་མྱོང་། དྲེད་རྒན་ཐུག་མ་མྱོང་། དྲེད་འདྲེ་ཚ་ཐུག་མྱོང་། དྲེད་འདྲེ་ད་ཐུག་མྱོང་ཟེར། ཟ་རོ་ཁྱོད་དྲི་གི་རེད་ཨང་སུ་དྲི་གི་རེད། དྲི་གི་རེད་དེ་ཁོ་ངེད་གཉིས་ཁོ་ཚོ་བཟོ་གི་རེད་ཁོ་ཁྲིམས་པ་དེ་ཁོ་དོག་འགྲོ་ལེ་རེད། ངེད་གཉིས་ཚིག་ཚོད་གོ་བ་ལེན་མི་ལེན་རེད་དེ་ཧྥང་ཡི་བཟོ་མི་རེད་དེ་རེད་རེད་ཟེར་མེད་གི་གི་རྒྱ། དྲེད་འདྲེ་ག་ཚོད་ཐུག་མྱོང་། དྲེད་འདྲེ་ག་ཚོད་ཐུག་མྱོང་། དྲི་མི་ང་རེད་ཡ། དྲེད་འདྲེ་གཅིག་དྲེད་ཕྲུག་དྲེད་ཕྲུག་གཅིག་ཨོ། དྲེད་འདྲེ་བཙལ་དྲེད་ཕྲུག་བཙལ། ཨོ། ད་སྐྱོ་དགའ་མི་ཤེས། ཟ་རོ་ཁྱོད་དྲི་གི་རེད་ཨང་སུ་དྲི་གི་རེད། དྲི་གི་རེད་དེ་ཁོ་ངེད་གཉིས་ཁོ་ཚོ་བཟོ་གི་རེད་ཁོ་ཁྲིམས་པ་དེ་ཁོ་དོག་འགྲོ་ལེ་རེད། ངེད་གཉིས་ཚིག་ཚོད་གོ་བ་ལེན་མི་ལེན་རེད་དེ་ཧྥང་ཡི་བཟོ་མི་རེད་དེ་རེད་རེད་ཟེར་མེད་གི་གི་རྒྱ། དྲེད་འདྲེ་ག་ཚོད་ཐུག་མྱོང་། དྲེད་འདྲེ་ག་ཚོད་ཐུག་མྱོང་། དྲི་མི་ང་རེད་ཡ། དྲེད་འདྲེ་གཅིག་དྲེད་ཕྲུག་དྲེད་ཕྲུག་གཅིག་ཨོ། དྲེད་འདྲེ་བཙལ་དྲེད་ཕྲུག་བཙལ། ཨོ། དྲེད་འདྲེ་དྲེད་འདྲེ་དེ་དུ་དྲེད་ཕྲུག་དེ་ཁྱོད་རང་སེམས་ནང་ག་འདྲ་དགའ་ཆེ། 你被妈妈带坏呗。 དེ་དུས་ཉི་ཁ་དགའ་ཆེ་ད་ལྟ་སྐྱོ་དགའ་མི་ཤེས། ཨ་འདི་ན་ཐར་དུ་བཞེས་དགོས་ལེ་མི་ནི་ཡེ་ས་མ་ཁོར་ངོ་མ་དོན་དག་འདྲ། དེ་ནི་ཉི་མ་ལ་དུ་ཅལ་ཀོ་རྒྱུ་འདྲ་འདྲ། ད་དཀའ་མོ་རེད་བོད་ཉི་མ་ལ་ཐོན་འདུག་མི་ས་གི་ཐོན་གི་རྒྱ་ཟླ་དྲུག་པ་དང་ད་གཉིས་བར་ལ་དྲེད་མོང་ད་ཐོས་ད་དེ་རྫུ། རྒྱ་ཟླ་དྲུག་པ་ནང་རེད་གོ། དེ་ག་ཚོད་གོ་རེད་ཡ་དེ་ལོ་ཡོད་གོ། སྔ་མ། ཅི་ཡོད་ཐུག་མ་རེད། ཅི་གི་མ་དེ་ན་ཟ་ཆེ་ཆེ། ལ་ཀ་ཚོགས་གཏོང་འཛུགས་གི་ལ་ཀ་འཛུགས་ཚོགས་གཏོང་འཛུགས་ཅི་ཅི་ལྟ་ཆོག་ཆོག་རེད་ལེ། དེ་ཉི་མ་ལོ་ཚོད་ཐོན་ཚ་ཞིག་གོ་རེད། ཐོག་ཚ་ནོ། ཨོ། དེ་དུད་འགྲོ་རེད་ཨ། འདི་མོ་ཁྱ་ཚ་ད་ང་ལ་རྫུན་བཟོ་ཧོ་བཟོ་ད་ང་ལ་རྫུན་བཟོ་ཏོ་རེད་བོད་ཉི་མ་ལོ་ཚོ། ཁ་པར་ཐར་ཐར་བཤད་དེ་མོ་ཁྱ་རྒྱབ་པ་མ་ཚར་ཡ་རེད། བོད་ཉི་མ་ལོ་ཚོ་ནི་མི་རྫུན། སོང་ཙང་དོ་འཐེན་འདི་ད་སོང་གི་ཟེར་ཁ་ནང་དོ་དྲི་མ་བྲོ་དེ་མོ། ཡོད་ཁྱོད་སུ་རི་ས་ནི་གོ་གྲོང་མོ་མི་འཐེན་དེ་མོ་ཁ་པར་ཐར་ཐར་ར་བཤད་དེ་མོ། བོད་ཉི་མ་ལོ་ཚོ་ནི་མི་རྫུན་ལེ། དེ་རེད། དེ་དྲེད་མོང་དེ་དྲེད་མོང་ཁྱེད་རང་རེད་དོ་ཨོ་ཡོད་ལ་མི་ལེ་ནི་རེད། དེ་དྲེད་རྒན་དེ་ཡིན་ས་ཡིན། ལོ་28་གི་ཚ་ཡིན་ས་འགའ་སོང་དགོས་ཟེར་གྱི་མགོ་འཇའ་འཇའ་འདྲ་ཞིག་རེད་དེ་དྲེད་མོང་། བོད་ཉི་མ་ལོ་ཚོ་ནི་མི་རྫུན། ད་ཡང་མོ་རྫུན་འཇོན་ད་ལ་ཅི་བོད་ཉི་མ་ལོ་ཚོ་ཁྱི་ལེ་རེད་གོ། རྫུན་རྫུན་ད་གིན་ཡོང་ས་ཅི་མེད་ལེ་གོང་གྲོགས་ཀྱི་ལ་ཀ་ལྟ་ཚ་དེ་ལས་ཕ་བདེན་པ་ཞུ། ཀྱི་ངའི་ཀླད་པ་ལྟ་ཚར་དུས་ངའི་བོད་ཉི་མ་ལོ་ཚོ་ད་རེས་མི་མེད་རྫོ་རེ་ཁྱོད་རེ་ངའི་ཕྱི་ཏོག་གི་སྤྲང་མོ་ལྟ་ཤོད་རེ་ཁྱོད་རེ་རྫུན་རྫོ་ས་མ་ཚ་རོགས་མ་ཁྱོད། མ་ཤེས་ད་ཀྱི། ཡང་ད་ཁ་བུ་ཐར་ཐར་འདྲི་བྱས་ན་ཐུག་མ་ཞུ་དུ་ཁྱོད་ན་ཡོད་ཡ། ཁ་སྐྱོ་ཐུག་མ་ཤེས་ལྷ་མ་ཤེས། ཁ་ངོ་རྩ་ཚེ་བསྟན་ཡང་ཤེས། ང་གི་དེ་དུས་ཁོང་སུ་ཅེ་ཡི་ཅེ་ཡི་ཧྲི་སེ་ཡི་ན་རི་རི་ཞིག་ཧྥ་ཧྲི་ཏུའོ་ཡུ་ཡི་ཅན་རེད་གོ་ང་གེར་མ་གདོང་ཅེ་ཅེ། ཡང་ཤེས་ཙི། དེ་ཁྲི་ཁ་ཅིག་ནི་མ་ཡོང་དེ་ལས། ཁ་ངོ་རྩ་ཚེ་ཅུ། དེ་ཉི་མ་ལོ་ཚོ་ཁ་བུ་ཚོའི་ཚ་མ་ཟི་རེད་ཕ་གི་གི་ན། ཁྱོད་སྔ་མ་སྔ་མ་དྲན་འདྲི་ཐོན་ཉི་ཟེར་དུས་དྲན་འདྲི་དེ་ལ་ཁ་བུ་ཅི་ཟེར་རེད། ཁ་བུ་ཡོད་མ་ཅི། ཅི་ཡོད་ཡོད་མ་འོང་། དྲན་འདྲི་དེ་ལ་མང་པོ་ཡོད་རེད། ཡོད་མ་དྲན་འདྲི་དེ་ལ་ཡོད་མ། དེ་ནས་ཟོ་གོང་ནང་ནས་དྲེད་མོ་ཅིག་ཐུག་ཅིག་ཐུག་ཅིག་བཟོ་ཡོད་ཟེར་དེ་ཆོག་གི་རྒྱུ་མ་དེ། རྒྱུ་མ་རེད། ག་རྒྱུ་དེ་དེ་ཆོག་གི་མི་རྒྱུ། དེ་འདི་ཚོ་ལྷ་ས་རྒྱུ་དེ། ལྷ་ས་རྒྱུ་དེ། དེ་ནས་མ་ཟོ་གོང་ནང་ནས་དྲེད་མོ་དེ་ཁྱོད་ས་མ་བཞིན། དེ་ཁྱོད་ཨ་ཅེ་བྲོས་དེ་ཟེར་ཁྱོད་དུ་བྲོས་དེ་མ་ཟེར། བོད་ཉི་མ་ལ་ནི་ཟེར་དེ་ཡི་གོ་ཟེར་གྱི་ཁྱོད། དེ་མོ་ཨོ་ཟོ་ཨོ་ཟོ་དེ་ཨོ་ཟོ་དེ་རིང་ད་སོ་རོ་བའི་ཨོ་ཟོ་མི་དེ་ལེ། ན་ན་ད་ད། དེ་ཡོད་ས་དེ་སེམས་དེ་ད་འདི་ལ་ད་འགྲོ་གྲོགས་མོ་ཡིན་བོད་ཉི་མ། གྲུ་ཟོ་གོ་དང་ནི་བྲོས་དེ་མ་ཤེའོ། ཟོ་གོ་ནི་རྐང་འདུག་སུ་ཅི་ཡེ་མ། ད་ལྟ་འདི་རང་ས། ཡ། ཨེ་ནོ་ཤང་། ཡ། ཐེངས་ཁྱེད་ཚོ་ཁང་པ་ནང་ཆུ་དོན་དག་ཕྲན་མོ་བཏང་འོང་ཉིན། ཕ་ཡིན། ཅི་ཙམ་མ་ནི། ཕ་ཡིན་ནོ། ཡ་ཡ་ཡ། ནི་དེ་དྲེད་མོ་དེ་ཕ་ཁ་ཉལ་རུ་ཤི་ཟིན། ཨེ་ཡོད་འགྲོ་འདི་ཕ་ཡིན་ནོ། ཡ་ཡ་ཡ། ནི་དེ་དྲེད་མོ་དེ་ཕ་ཁ་ཉལ་རུ་ཤི་ཟིན། དེ་ཉལ་ཟིན། ཉལ་ཟིན་རེད་ཨོ། ཨོ་པར་ཚེ་རིང་བོད་ཉི་མ་རུ་རེད། ཚེ་ཡག་མོ་ཡོད་འགྲོ་ལེ། ཨེ་ཡོད་འགྲོ་འདི་ཁ་གྲོགས་ཀྱི་མེད་དུ་མི་སེམས་མི་ཤེས་འདི་བོད་ཉི་མ་རུ་དུ་མི་ཤེས། ནི་མ་ལ་དེ་དྲེད་མོ་དེ་ཡན་རེ་ཅི་སེ་ཁ་ཡི་ཤེས་ཟིན། ཁོང་ཁོ་ནོ་ཡོང་གི་དེ་ཨོ། ཨོ། དེ་ལོ་ཡོད་དང་ང་དེ་ཁྱེད་གཉིས་བྲེལ་བྲེལ་གྱི་མི་འགུལ། བྲེལ་བྲེལ་གྱི་ཨོ། དེ་བྲེལ་བྲེལ་རེད། ཨོ། ཨོ་གར་དེ་ཉི་མ། ནི་དེ་ཚང་ནི་འཇའ་ཐང་རེད་མེད། ད་ངས་ཁྱོད་ཀྱི་ཁྲིད་ཁྱོད་སྤྲོ་མ་ལོང་ཨ། ཡ། དེ་ནང་པའི་ཁྱེད་གཉིས་གཏན་གྱི་ཁྱི་མ་ཟི་ལེ་ཡ། གཏན་མི་ཁྱི་ལི་དོན་དག་ར་དེ། ད་དྲེ་རྒན་ནང་ལ་ཡོད་དེ་དུས་ཁ་ལ་ཁྱོད་ཤ་ལ་ཕོ་གཉིས་རྒྱུ་གཉིས་རེ་ཤ་ཉག་སྤྲོ་ལོང་དེ་འདྲ་ར་རེད་མ་ཐུབ་པ། ང་ངེད་གཉིས་ཁ་ཡོད་མ་དེ་འདྲ། ངེད་གཉིས་ཁ་ལ་དེ་འདྲ་ཡོད་མ། ང་གཉིས་གོ་བ་གོ་སྒྲུང་ལ་ཡང་ཚ་ཁུར་ཁུ་གི་རྒྱ་པི་པ་ཡིན་ཤེས་དུ། གོ་ནོ་ཁ་མ་ཐི། ཁུ་ཁུ་ཆ། ཁུ་ཁུ་ཁུ། ད་རེས་གོ་ནོ་ཁ་མ་ཐི་ཟེར་ཡིན། ཏུ་རུ་གི་ཚོ་གི་ཚེ་དེ་ཕི་མོ་རོ་གི་གོ་ནོ་ཁ་མ་ཐི། མི་རུག་ཚུ་དོ་དེ་གོ་བ་ལེན་དེ་ལེན་མ་ཐི་ན་ནི་ས་ཁྱེར་གོ་བ་བོད་ཉི་མ་ལོ་ཚོ་ལེན་མ་ཐི་ཁྱོད་ཚོ་ལེན་རེད་དེ། ཁུར་ཡོད་མ་ཚ་ཁྱོད་ཁུར་ཁྱི་ཀི་མ་གང་མི་ཟེ་ཀི་གོ་བ་ཕི་ཚོད་མི་ལེན་མི་ཐོང་ཁྱི་ས་ཁྱེར་ཤེས་མི་ཞོག་མེད་དུ་ན། ཁྱི་ནན་འགྲོ་ཟེར་མ་རེད། ཁྱོད་ཚོ་འོ་འདྲེ་ཚོ་ལས་ཡིན་གོ། ད་ནང་པའི་ཆུ་དྲེད་མོ་སྔ་མ་དེ་ཁྱེད་གཉིས་དྲེད་སྤྲོད་ཀྱི་ཡོད་ཟེར་ལེ་ཡ། ཁྱེད་གཉིས་གཏན་འཁེལ་མ་ཟེར་རེད་ལེ། ཁ་ཁོག་ཁ་ཁོག་རེད་ཟེར་ལེ་ཡ། ཁ་ཁོག་ཁ་ཁོག་རེ་དོན་ར་དེ། ཁ་ཁོག་ཁ་ཁོག་རེ་དོན་ར་དེ། ཆུ་ཕི་ད་མ་དགའ་ལེ་ཅི་ལོ་གཉིས་ར་འདྲ་མི་འདྲ་སྡེ་བ་ཤི་ལ་ཤོག་ཐིག་དོ་ཟེར་ལེ། ཨོ་ང་། དེ་གོ་བ་ལེན་ཐིག་ཛོ་ལེ། དེ་ནི། ང་ཅི་ཡ་དེ་ཚོ་ག་ལ་སོ་ཟི་ཡོང་། ང་མ་སོ། དེ་ནི། དྲན་ན་ཅི་སུ་ཟེར་ལེ། དེ་ནི། དེ་ནི་ཚེ་མི་ཆོད་དང་། ཚེ་མི་ཆོད་དང་། ཚེ་མི་ཆོད་གི་ཟེར་ཅི་རེད་དེ། དེ་ཕྱི་རོལ་རེད་འདི་ཚེ་མི་ཆོད། ཕྱི་རོལ་རེད་འདི་ཚེ་མི་ཆོད་དང་། བའི་ཉི་མ་ལ་ཚ་སྤྲང་མོ་མཐོང་བའི་ས་གི་འདི། ཅི་འབྲོག་པ་ར་སྤྲང་མོ་རེད་སྐད་སོ་སེམས་ཅན་ར་སྤྲང་མོ་ལྟ་རྒྱུ་ཡོད་རྒྱུ་མ། འོ་ཡ་མ། ནི་ཅི་ར་དྲེད་རྒན་སྤྲང་མོ་རེད་སྐད་དྲེད་མོ་དེ། ཨོ་ཁྱི་ནང་མི་རྒྱུ་དོན་འགྲོ་ནི། དེ་ཁྱོད་ཁྱི་ནང་མི་རྒྱུ་འགྲོ་དེ་ཡག་ཤོག་མ་ཟེར། དེ་ནི་ང་འདི་ལ་ཡིན་ཙང་ན་ཁུ་རུ་མི་ཤེས་ཤོག་ཨོ་ཡ། ང་འདི་ལ་འདི་ཡེ་ཤ་ལེ་ཕུལ་སི་ད། ཁོ་རྒྱག་ས་ཁུ་སི་སྣ་ཤུ་ས་སྤུ་མོ་དུད་འགྲོ་དྲ་མི་རོགས། ངོ་ཉི་མ་ལ། ཁྱོད་ང་ཁོ་བྱེད་ཕྱི་རོལ་མི་རེད་འདི་ཁྱི་ནང་དྲན་ཁོ་བྱེད། ཁུ་རུ་གུ་གུ་དེ་བཟང་བཟོ་ཁོ་བྱེད་མི་ཤེས། ཨོ་ཡ། དེ་ནས་ཡོད་མ་ཚ་སུན་མེད་མི་ཤེས་ཚ་དེ། སུ་ལ་ཁ་གྲངས་འདི་རོ། ད་མ་ཡིན་དོ་འདི་ཆེ་ལེ་རེད། Thanks for watching.